ཡུ་ཊུབ་ཐོག་ལ་ཁ་པར་ལོ་ལོ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ནས་གཟིགས་ཐུབ། དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་གི་བརྙན་ཐུང་དེའི་ནང་ལ་དེ་ནས་ད་སོ་སོ་ངོ་དེབ་ཀྱི་དེ་ནས་ཁ་བྱང་དང་ད་ཨི་མེལ་ཨའི་ཌི་དང་ད་ག་ནང་བཞིན་ཁ་པར་འགྲོ་སོགས་ག་འདྲ་ཡིན་མིན་ག་འདྲ་ཞིག་ལྟ་དགོས་ཡོད་མེད་དང་། ད་ག་ནང་བཞིན་གྱི་དེ་ནས་སོ་སོ་ངོ་དེབ་ཀྱི་གསང་བ་འདྲ་བརྗེད་པ་ཡིན་ན་དེ་ག་འདྲ་བརྗེ་པོ་ག་འདྲ་ཞིག་རྒྱག་དགོས་ཡོད་མེད་ད་དེ་སྟོན་ཡ་ཡིན། སྤྱིར་བཏང་ནས་ད་སོ་སོ་གི་ངོ་དེབ་ཀྱི་ད་ལྟ་གསང་བ་འདྲ་བརྗེ་པོ་རྒྱག་ཡ་དེ་ལ་ད་སྤྱིར་བཏང་ནས་ཐབས་ལམ་གཉིས་འདྲ་བོ་ཞིག་རེད། སྤྱིར་བཏང་ཨི་མེལ་བརྒྱུད་ནས་རྒྱག་ཡ་གཅིག་དང་ཨ་ནི་ཁ་པར་འདྲ་བརྒྱུད་ནས་རྒྱག་ཡ་གཅིག་རེད། ད་དེ་གཉིས་མ་ཡིན་མཁན་གྱི་དེ་ནས་ཐབས་ཤེས་དེ་འདྲ་ཡོད་རྒྱུ་རེད། དེ་ངས་ཧ་གོ་མ་སོང་། བྱས་ཙང་དེ་ལ་དགོངས་དག་ཞུ་ཡ་ཡིན། ད་དེ་རིང་ངས་དེ་ནས་སོ་སོ་ཁ་པར་འདྲ་བརྒྱུད་ནས་རྒྱག་ཡ་ཡིན། ད་དེ་རྒྱག་ཡ་ལ་དང་པོ་སོ་སོ་ངོ་དེབ་ཁ་བྱང་ཁ་ཡ་བྱེད་རོགས། ངོ་དེབ་ཡ་ཁ་ཕྱེ་ཚར་བ་ཡིན་ན་དེ་ནས་དེ་ལ་ཡོང་། དེ་ནས་མར་ཡོང་པ་ཡིན་ན་དེ་ལ་སེ་ཊིང་ལབ་ཡ་ཅིག་དེ་ནང་འགྲོ། དེ་ནང་འགྲོ་ཚར་བ་ཡིན་ན་དེ་ནས་དེ་ལ་སེ་ཊིང་ལབ་ཡ་འགྲོ། ད་འགྲོ་སྟངས་གཅིག་པ་རེད། དེ་འགྲོ། ཨ་ནི་དེ་ལ་པར་སོ་ནལ་ཨིན་ཕོར་མེ་ཤན་ལབ་ཡ་ཅིག་འདུག་དེ་ག་ལ་ཡོང་པ་ཡིན་ན། དེ་ནས་དེ་ལ་ཀོན་ཊེག་ཨིན་ཕོར་མེ་ཤན་ལབ་ཡ་ཅིག་འདུག་དེ་ག་ཅིག་མནན་པ་ཡིན་ན་དེ་ནས་དེ་ལ་སོ་སོ་ཁ་པར་ཨང་གྲངས་དང་ཨི་མེལ་ག་རེ་ཡིན་ན་ཨ་ནི་ཚང་མ་དེ་ཤར་ཡོང་གི་རེད། ད་ག་ནང་བཞིན་གོ། ད་ག་ནང་བཞིན་འོག་དེ་ལ་བལྟས་པ་ཡིན་ན་add phone number ལབ་ཡ་དང་add email address ལབ་ཡ་དང་དེ་བརྒྱུད་ནས་ཡ་ཨ་ནི་སོ་སོ་ཁ་པར་ཨང་གྲངས་གཞན་པ་དེ་འདྲ་དང་ད་ག་ནང་བཞིན་ཨི་མེལ་ཨའི་ཌི་དེ་འདྲ་བཞག་ཡོད་རེད། ཡིན་ན་ཡང་དེ་ཚོ་བཞག་ལ་ཨ་ནི་ཕེ་སི་བུག་དེ་འདྲ་གསང་བ་འདྲ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ད་དེ་སོ་སོ་ཕེ་སི་བུག་གི་ཁ་བྱང་ག་རེ་ཡིན་མིན་ཏག་ཏག་འདྲ་བོ་ཞིག་ར་འོ་དེ་འདྲ་བོ་ཞིག་རེད། ད་དེ་ནས་ང་ཚོ་བརྗེ་པོ་རྒྱག་ཡ་ཅིག་ར་གསང་བ་འདྲ་བརྗེ་པོ་རྒྱག་ཡ་དེ་ད་གསང་བ་འདྲ་དྲན་པ་བརྗེད་ནས་བརྗེ་པོ་རྒྱག་ཡིན་ན་ཡང་དེ་ལ་ཁ་པར་ཨང་གྲངས་དང་ཨི་མེལ་གང་རུང་ཅིག་དགོས་ཀྱི་རེད། ད་དེ་རིང་ངས་ཁ་པར་ཨང་གྲངས་དེ་བརྗེ་ཡ་དེ་ག་ལ་ཡང་ཡོང་པ་ཡིན་ན། དེ་ནས་དེ་ལ་ཨ་ནི་change password ལབ་ཡ་ཅིག་དེ་ག་ལ་ཅིག་འགྲོ། དེ་ག་འགྲོ་ཚར་བ་ཡིན་ན་དེ་ནས་གསང་བ་འདྲ་བརྗེ་པོ་རྒྱག་ཡ་ཅིག་ར་དེ་དེ་གང་བརྗེ་ཆོག་གི་རེད། གང་དེ་ལ་ཨ་ནི་ད་ལྟ་ག་རེ་ཡིན་ན་བརྒྱབ་འོ་དེ་ལ་གསར་པ་བརྗེ་ཡ་རེད། ད་ང་ཚོ་འདི་གསང་བ་འདྲ་དྲན་པ་བརྗེད་ཚར་ནས་བརྗེ་པོ་རྒྱག་གི་ཡོད་པ་ཡིན་དུས་ཨ་ནི་forgotten password ལབ་ཡ་ཅིག་དེ་ག་ཅིག་མནན། དེ་ག་གནས་ཚུལ་ནི་ང་ཚོ་གདམ་ག་གཉིས་སྤྲད་རེད། ཨི་མེལ་བརྒྱུད་ནས་བརྗེ་པོ་རྒྱག་གི་ཡིན་པས་ཡང་ན་ཨ་ནི་ཁ་པར་འདྲ་བརྒྱུད་ནས་བྱེད་ཡིན་ལབ་ཡ་ཅིག་ར། ད་ལྟ་ངས་ཁ་པར་འདྲ་དེ་འདྲ་ཁ་འོག་ལ་དེ་send code ནས་SMS ལབ་ཡ་ཅིག་དེ་ག་ཅིག་འགྲོ། ཨ་ནི་next བྱེད། next བྱས་བྱས་པས་ན་དེ་ནས་ཕེ་སི་བུག་གི་ང་ཚོ་གི་ཁ་པར་འདྲ་དེའི་ཐོག་ལ་ཨ་ནི་གསང་བ་འདྲ་གི་ད་ལྟ་གསང་བ་འདྲ་ཟེར་མི་འདུག་ཨ་ནི་ད་ཨང་གྲངས་ཁ་ཤས་ཤིག་བསྐུར་ཡོང་གི་རེད། དེ་བསྐུར་སོང་ན་དེ་ལ་དེ་ནང་ལ་ཡ་ད་ལྟ་དེ་བྲིས་ས་ཞིག་འདུག་དེ་ནང་བྲིས་དགོས་ཀྱི་ཡོད་རེད། ད་དེ་རིང་ག་རེ་བྱས་པ་ཡིན་ན་ངས་ད་ལྟ་ཁ་པར་དེའི་ཐོག་ལ་ད་གསང་བ་འདྲ་ཕེ་སི་བུག་བཏང་རོགས་བྱེད་མི་འདུག་ཅིང་ད་ལྟ་ད་དེ་ཕྱི་པོ་བྱ་ཆོག་དེ་འདྲ་ཡིན་མ་ད་ག་ཡིན་ན་ཧ་གོ་མ་སོང་། ཡིན་ན་ཡང་ད་དེ་གནད་འགག་མི་འདུག་ང་ཞིག་ད་གསང་བ་འདྲ་ཡོད་ར་ཅི་ད་ཀེན་སེལ་བཏང་རོགས། ད་ལྟ་ང་ཚོ་འདི་ག་ལ་ཡོང་པ་ཡིན་ན། ད་ལྟ་ང་ཚོ་ཡོང་ཡ་དེ་དེ་འདྲ་བོ་ཡོང་གི་རེད། གང་ལྟར་current password ལབ་ཡ་དེ་མེད་ཡ་ཅིག་འོ་དེ་ལ་new password དེ་ནས་re-password ལབ་ཡ་ཅིག་གཉིས་ཡོང་གི་རེད། བྱས་ཙང་དང་པོ་དེ་ལ་གསང་བ་འདྲ་སོ་སོ་ད་བརྒྱབ་པ་ཅིག་གསར་པ་དེ་བརྒྱབ། གཉིས་པ་དེ་ལ་དེ་ལ་གཅིག་པ་གཅིག་རྐྱང་བརྒྱབ། དེ་ནས་save change ལབ་བྱས་པ་ཡིན་ན་ཨ་ནི་ད་ག་རང་བརྒྱབ་པ་བརྒྱབ་འགྲོ་གི་རེད། འོ་དེ་འདྲ་རེ་ཞུ་ཡ་ཡིན། དེ་ནས་བརྙན་ཐུང་དེ་ཕན་ཐོགས་པོ་བྱུང་བའི་རེ་བ་ཡོད། བཀྲ་ཤིས་བདེ་ལེགས།